བོད་ཀྱི་ལོ་གསར་སླེབས་ལ་ཉེ་བ་དང་བསྟུན། བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ཁྲོད། ལོ་གསར་གྱི་སྐབས་གྲོ་སོ་ཕྱེ་མར་དང་སྡེར་ཁ་ཁ་ཟས་སོགས་སྒྲིག་གཤོམ་ནི་མེད་དུ་མི་རུང་བ་ཞིག་ཡིན་པ་མ་ཟད། ལོ་གསར་སྐབས་སུ་ཟས་རིགས་སྣ་མང་དང་སྡེར་ཁའི་དཀོན་མཆོག་ལ་མཆོད་པ་ཕུལ་བ་དང་། ལོ་ཧྲིལ་པོ་ཟས་བཅུད་ཕུན་སུམ་ཚོགས་པའི་རྟེན་འབྲེལ་མཚོན་ཆེད་དུ་སྒྲིག་གི་ཡོད་པ་རེད་ལ། བོད་མི་རྣམས་ནི་བོད་ཀྱི་ལོ་གསར་ཙམ་དུ་མ་ཡིན་པར་མཛད་སྒོ་དང་དུས་ཆེན་ཁག་ཏུའང་རྟེན་འབྲེལ་མཚོན་ཆེད་སྡེར་ཁ་སྒྲིག་སྲོལ་ཡོད། ལོ་གསར་མ་སླེབས་པའི་བདུན་གཅིག་གཉིས་གོང་ནས་བོད་མི་ཚོས་ཁྱིམ་ཚང་སོ་སོའི་ལོ་གསར་སྡེར་ཁའི་ཁ་ཟས་རིགས་མི་འདྲ་བ་སེལ་འགོ་ཚུགས་ཀྱི་ཡོད་པ་རེད་ལ། དགོན་སྡེ་ཁག་དང་ཚོགས་སྡེ་ཁག་ཏུའང་ཁ་ཟས་སོགས་ཕོན་ཆེན་སེལ་གྱི་ཡོད་པ་རེད། ལོ་གསར་པའི་རྟེན་འབྲེལ་མཚོན་ཆེད་ཙམ་དུ་དཀོན་མཆོག་ལ་སྡེར་ཁ་སྒྲིག་གཤོམ་གྱིས་མཆོད་པ་འབུལ་ངེས་ཡིན་ཞིང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་ཀྱི་ལོ་གསར་སྐབས་ཀྱི་སྡེར་ཁ་ཁ་ཟས་ཀྱི་བྱུང་རིམ་དང་མཚོན་དོན་སོགས་ཀྱི་སྐོར་རྒྱུས་མངའ་ཡོད་མཁན་རྡ་སར་གནས་བཞུགས་བོད་མི་ཁག་ཅིག་ལ་བཀའ་འདྲི་ཞུས་པར། དེ་སྔོན་བོད་མི་སྒྲིག་འཛུགས་ཀྱི་ཤེས་བྱའི་རྩོམ་སྒྲིག་ཟུར་པ་རྒན་སྐལ་བཟང་མཁས་གྲུབ་ལགས་ཀྱིས། བོད་པའི་ཐུན་མོང་མ་ཡིན་པའི་སྡེར་ཁ་ནི་ནང་པ་སངས་རྒྱས་པའི་ཆོས་དར་བའི་རྗེས་ཞི་བདེ་མཉམ་གནས་ཡོང་བའི་མཚོན་དོན་དང་དཀོན་མཆོག་ལ་མཆོད་པ་འབུལ་བ་ཞིག་ཡིན་པ་ལས། ཉེ་བའི་ཆར་ལ་ལས་སྡེར་ཁའི་ཆ་ཤས་བོང་ཀུ་ཨམ་ཅོག་དང་ཉ་ཤ། བཀྲ་ཤིས་སྨུག་དུང་ལ་སོགས་པ་སྔོན་གདོད་མའི་དུས་སྐབས་སུ་དམར་མཆོད་འབུལ་བ་ལྟར་ལུག་གི་གློ་སྙིང་ནང་ཆས་སོགས་མཚོན་གྱི་ཡོད་པར་ལོག་འགྲེལ་གནང་བཞིན་ཡོད་པ་ནི་མ་དག་པ་ཞིག་ཡིན་སྐོར་འགྲེལ་བརྗོད་གནང་གི་འདུག། སྡེར་རྫས་མི་འདྲ་བ་དྲུག་ལས་གྲུབ་པའི་སྡེར་ཁ་ཅིག་རེད། དྲུག་དེ་ག་རེ་རེད་ཟེར་ན། རྨང་གཞི་དེ་ཏིང་ངེ་དེ་བོང་ཀུའི་ཨམ་ཅོག་རེད། བོང་ཀུའི་ཨམ་ཅོག་ཟེར་དེ་ཆེན་པོ་དཀྱིལ་ཉག་ཉག་བྱས་ཐབ་འོག་འོག་བྱས་དེ་འདྲས་ཅིག་རེད། ད་བོང་ཀུའི་ཨམ་ཅོག་དེ་ག་འདྲས་སྒྲིག་དགོས་ཟེར་ན་བཞི་སྒྲིག་བརྒྱད་སྒྲིག་དེ་ནི་སྒྲིག་ཡས་མང་པོ་ཡོད་རེད། ད་ཉིས་སྒྲིག་ད་ཡིན་ན་འདི་སོ་སོ་གི་ཨ་ནི་སྡེར་ཁ་སྒྲིག་སའི་གི་ས་ཆ་གོ་ཡུལ་ཆེ་ཆུང་ལ་དཔག་པའི་གི་སྒྲིག་ཡོད་རེད། ད་གཞུང་འབྲེལ་དང་འདི་འདྲའི་གི་ས་ཆ་གོ་ཡུལ་ཆེན་པོ་ཡིན་ན་བརྒྱད་སྒྲིག་དང་མང་པོ་སྒྲིག་བྱས་འདུག་ཟེར་ཡ་འགྲོ་གི་ར། ད་ང་ཚོ་སྒེར་པ་ཚོ་ཡིན་ན་ཏིས་ཉུང་བ་འདི་བཞི་སྒྲིག་དང་བརྒྱད་སྒྲིག་དང་འདི་འདྲ་སྒྲིག་གནང་གི་ར། འདི་ད་སོ་སོའི་ས་ཆ་གོ་ཡུལ་ཆེ་ཆུང་བས། ཨ་ནི་བོང་ཀུའི་ཨམ་ཅོག་དེ་ཆེན་པོ་ཡོང་ཡ་དེ་གང་ཟེར་ན་རྨང་གཞི་དེ་ཡིན་དུས་བརྟན་པོ་ཡོང་དགོས་ར། འོ་དེ་རེད། ད་བོང་ཀུའི་ཨམ་ཅོག་དེ་མཇུག་ལ་ཨ་ནི་ཉ་ཤ་སླེབས་དགོས་རེད། ཉ་ཤ་དེ་གཉིས་དེ་སྒང་ལ་གཉིས་འདུག་སེ་བྲིས་ཡོང་གི་རེད། ཉ་ཤ་གི་མཇུག་ལ་ཨ་ནི་བཀྲ་ཤིས་དམག་དུང་ཟེར། ཡང་ད་ག་ནང་བཞིན་རིང་པོ་གཉིས་ཡོད་རེད། དེ་དེ་སྒང་ལ་བྲིས། དེ་མཇུག་ལ་ཡང་ཀོང་ཆས་ཀོང་པའི་ཆས་འདྲ་བོ་ཅིག་རིང་པོ་གཉིས་ཡོད་རེད། དེ་བྲིས། དེའི་སྒང་ལ་ཡང་ཨ་ནི་སྦོ་ལུག་སྒོར་སྒོར་རིང་ང་ཚོ་ཅིག་ཁ་ཟས་མངར་མོ་བཀྲ་ཡ་དེ། འོ་དེ་བྲིས། ད་སྦོ་ལུག་གི་སྒང་ལ་ཡང་ཨ་ནི་ང་ཚོ་ག་རེ་བྲིས་དགོས་ཟེར་ན་པིན་པི་ཏོ་ཏོ་བྲིས་དགོས་རེད། ད་སྡེར་རྫས་སྣ་ཁ་དྲུག་གི་ངང་ནས་འདུག་སེ་བསྒྲིགས་ཚར། ད་དེ་བསྒྲིགས་ཚར་དུས་དེ་ལ་ཡ་ཨ་ནི་ང་ཚོས་ཅིག་སྡེར་རྫས་གཞན་དག་ཨ་ནི་ཅིག་ཕྱུ་ར་དཀར་པོའི་འདུག་སེ་ཡོད་ཡ། ད་ཨ་ནི་ང་ཚོས་སྟོང་པ་ཡོད་ཚད་ལ་ཅིག་མར་དང་ཐུད་དང་དེ་ཚོ་གི་རྒྱང་ཡ། ད་མདུན་ལ་ཨ་ནི་ས་ཆ་ཆེན་པོ་ཡིན་ན་ཨ་ནི་རིམ་པས་ཨ་ནི་ཇ་དང་ཚྭ་དང་མར་དང་རྫས་རིགས་སྣ་ཁ་ཡོངས་རྫོགས་འདུག་སེ་བསྒྲིགས་བྱས་ཨ་ནི་ལྷ་ལ་མཆོད་པ་ཕུལ་ཡ་དེ་ཚོ་རིགས་སུ་འདུག་བྱས་ནས་ཡག་པོ་བྱས་ནས་འགྲོ་གི་རེད། སྡེར་རྫས་ཚོ་ལིང་ཚར་བ་ར་དེའི་མདུན་ལ་ཨ་ནི་ང་ཚོས་ལུག་མགོ་གཅིག་བྱས་ཕ་ཆོས་དེ་ལ་ལོ་ཕུད་དེ་བསྒྲིགས་གནང་དགོས་རེད། འོན་ཀྱང་ལོ་གསར་སླེབས་ལ་ཉེ་བ་དང་བསྟུན་བཞུགས་སྒར་དུ་མ་སུ་རི་བོད་ཁྱིམ་སློབ་ཟུར་ཁག་ཅིག་ནས་སྡེར་ཁ་བཟོ་ཚོང་གནང་བཞིན་ཡོད་པའི་ཁོངས་སྐལ་བཟང་འཕྲིན་ལས་ལགས་ཀྱིས་ངོ་སྤྲོད་གནང་དོན་ལྟར་ན། སྔ་མོ་བོད་ནང་བོད་མི་རྣམས་ཀྱི་འཚོ་རྟེན་གཙོ་བོ་ཞིང་འབྲོག་གཉིས་ཡིན་པར། ལོ་གསར་སྐབས་བོད་མི་རྣམས་ནས་སོ་སོའི་ཁྱིམ་ཚང་གི་ཐོན་ཁུངས་ཀྱི་ཕུད་ཅིག་ཡར་དཀོན་མཆོག་ལ་མཆོད་པ་འབུལ་སྲོལ་ཡོད་པ་བཞིན། ཞིང་པ་རྣམས་ནས་གྲོ་སོ་ཕྱེ་མར་ལ་སོགས་པ་མཆོད་པ་སྣ་ལྔ་ཕུལ་གྱི་ཡོད་ཅིང་། འབྲོག་པ་རྣམས་ནས་སོ་སོའི་ཐོན་ཁུངས་སམ་འཚོ་རྟེན་གཙོ་བོ་ལུག་གི་ཆ་ཤས་ཡོངས་རྫོགས་ཤིག་སྡེར་ཁའི་ངོ་བོར་ཕུལ་གྱི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། སྡེར་ཁ་འདི་གི་ཨ་ནི་གཅིག་གི་ལུག་གི་ཆ་ཤས་ཆ་ཚང་ཅིག་མཚོན་གྱི་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་འདི་ག་འདྲ་ཟེར་ནས་ཞིག་ཞུས་པ་ཡིན་ན། ང་རང་ཚོ་ལུག་འདི་ད་གཡང་དཀར་ལུག་ཟེར་ནས་བོད་ནང་ལ་ཡོངས་གྲགས་ད་གཡང་ཅིག་ལ་བརྩི་གི་ཡོད་དུས་ཙམ་པ་ལ། གཅིག་ད་ལུག་འདི་ཕུལ་ཡ་གི་ལུགས་སྲོལ་ད་འབྲོག་པའི་གི་ངོས་ནས་ད་མཆོད་པ་ཅིག་རེད་མ་གཏོགས་ཅིག། ད་ལུག་མགོ་འདི་ག་འདྲ་རེད་ཟེར་ན། ལུག་མགོ་འདི་ང་ཚོ་འདི་རེད། འབྲོག་པ་ཚོའི་མཚོན་དོན། ལུག་དེ་ཨ་ནི་གཡང་དཀར་ལུག་ཟེར་ནས་ཨ་ནི་འབྲོག་པ་ཚོས་ད་ལུག་དེ་རྩ་ཆེན་པོ་བརྩི་གི་ཡོད་པ་དང་། ལུག་དེ་ཡར་སྒྲིག་ཡ་དེ་གཅིག་ནི་གཡང་ཁུག་གི་ཡོད་པ་དང་། དེ་འདྲས་བྱས་ཏེ་ཡར་སྒྲིག་པ་རེད་མ་གཏོགས་ཡང་གཞན་དག་མཚོན་དོན་གང་ཡང་མ་རེད། ལུག་དེ་འབྲོག་པ་རང་གི་མཚོན་དོན་བྱས་ན་ལོ་གཅིག་ཟླ་བ་12ནང་ལོགས་ལ་འབྲོག་ལས་ཕུན་སུམ་ཚོགས་པ། ལུ་གུ་ཤ་ཤེད་རྒྱས་པ་དེ་འདྲ་ཡོང་ཡ་གི་རྟེན་འབྲེལ་མཚོན་བྱེད་ལ་ཡར་སྒྲིག་གནང་རེད། ཕ་ཆོས་དེ་ལ་ལྗང་པ་སྔོ་སིལ་སིལ་ཅིག་བསྒྲིགས་གནང་བ་རེད། འདི་གང་ཟེར་ན་ང་ཚོ་ཞིང་པ་ཚོ། ཞིང་པ་ཚོས་ལྗང་བུ་འདི་ད་ལོ་ཡག་ག་བསྒྲིགས་བྱས། ད་ལོ་འདིའི་ནང་གི་རྟེན་འབྲེལ་བཟང་པོ་བརྩིས་བྱས། ད་ལོ་དེ་ལ་ང་ཚོ་ཞིང་པ་ཚོ་ལ་ཡ་ལོ་ལེགས་ཡག་པོ་ཡོང་ཡ་ཆེད་དུ་འདུག་བྱས་ནས་ཨ་ནི་ལོ་ཕུད་འདུག་བསྒྲིགས། རྩ་བའི་སྡེར་ཁ་ཁ་ཟས་ལ་བཟོ་དབྱིབས་མི་འདྲ་བ་འགའ་ཡོད་པ་ནི་འཁོར་སྒོའམ་བོང་ཀུ་ཨམ་ཅོག་དང་ཉ་ཤ། སྨུག་དུང་། སྦོ་ལུག། པིན་པིན་ཏོག་ཏོ་སོགས་ཡོད་པ་དང་། ཁ་ཟས་བཟོ་རྒྱུའི་རྒྱུ་ཆ་གཙོ་བོ་གྲོ་ཞིབ་ནི་ཁ་དྲོ་བའམ་བྱ་བ་བསམ་དོན་འགྲུབ་པར་ངོས་འཛིན་བྱ་སྲོལ་ཡོད་འདུག། སྤྱིར་བཏང་གི་ད་ལྟ་བོང་ཀུའི་ཨམ་ཅོག་དང་དེ་ཚོ་ལ་མཚོན་དོན་ག་རེ་རེད་ཡོད་ཟེར། ཁ་ཅིག་གིས་འདི་འདྲ་གསུང་མཁན་ཡོད་རེད། ཁ་ཅིག་གིས་འདི་ལ་འགྲེལ་བཤད་མང་པོ་སྐྱོན་མཁན་ཡོད་རེད། ད་ཡིན་ན་ང་ཚོས་འདུག་སེ་འགྲེལ་བཤད་རྒྱག་དུས་བོང་ཀུའི་ཨམ་ཅོག་ཟེར་དུས། ད་ཁོ་བོང་ཀུའི་ཨམ་ཅོག་འདྲ་བོ། ཁོ་ཆེན་པོ་བོང་ཀུའི་ཨམ་ཅོག་འདྲ་བོ་ཡོད་དུས་ཁོ་ལ་འདྲ་བའི་ཆ་ནས་མིང་འདི་བཏགས་རེད། ད་ག་ནང་བཞིན་འདིའི་སྒང་ལ་ཉ་ཤ་ཉ་ཞིབ་གཉིས་ཡོད། མིང་གཉིས་ལ་དེ་གཉིས་འདུག་སེ་བྲིས་ཡོད་རེད། དེ་ཉ་ཞིབ་ཟེར་ན་ཉ་དེ་འདྲ་མཉམ་དུ་ཤིབ་ཤིབ་བསྡད་རྒྱུ་དེ་འདྲ། དེ་འདྲ་བོ་ཡོད་ཙང་དེར་མིང་ཁོ་དེ་ཉ་ཞིབ་བཏགས་རེད། དེ་མཇུག་ལ་ཡང་བཀྲ་ཤིས་དམག་དུང་ཟེར། བཀྲ་ཤིས་དམག་དུང་ཟེར་ན་བཀྲ་ཤིས་པའི་དམག་མི་དུང་ཟེར་བ་རེད། དམག་མི་དུང་འདྲ་བོ་ཡོད་དེ། དེ་ཕྱིན་འདུག་སེ་བཏགས་རེད། ད་ག་ནང་བཞིན་གྱི་སྦོ་ལུག་སྦོ་ལུག་ཟེར་དེ་ང་ཚོ་སྒོར་སྒོར་ཅིག་སྦོ་ལུག་འཁོར་མོ་ལབ་པ་རེད། དེ་སྦོ་ལུག་ལབ་ཡ་དེ་རྒྱུ་མཚན་དེ་ང་ཚོ་བོད་ལ་ཡིན་ན་བུ་མོ་ཡིན་ན་ར་བུ་ཡིན་ན་ཚང་མ་ཕྱུ་པ་གོན་དགོས་ར། ཕྱུ་པ་གོན་བྱས་ད་ཕྱུ་པ་གི་སྐེ་རགས་མ་བཅིངས་པར་འདུག་སེ་བཞག་བཞག་ན་སྦོ་ལུག་སྦོ་ལུག་མ་ཟེར། སྦོ་ལུག་མ་འགྲོ་ཨ་ཟེར། འོ་དེ་སྦོ་ལུག་དེ་ཕྱུ་པ་བཅིངས་མ་བཅིངས་སྐེ་རགས་མ་བཅིངས་པར་ལྷུག་ལྷུག་བཞག་རྒྱུ་བཟོ་འདྲ་ཡོད་ཙང་དེར་སྦོ་ལུག་ལབ་པ་རེད། ད་དེའི་སྒང་དེ་རང་ལ་པིན་པི་ཏོག་ཏོག་ལབ་རེད། པིན་པི་ལབ་ན་ཚུར་འབུ་ལ་དོན་གཅོད་བྱེད་རྡོག་རྡོག་ནི་རྡོག་རྡོག་རང་རང་བྱས་ཙང་པིན་པི་ཏོག་ཏོག་འདུག་ཕྱིན་གསུང་གི་ཡོད་རེད། འོ་ད་ང་ཚོ་མཚོན་དོན་འདི་རེད་མ་གཞི་ང་ཚོ་མཚོན་དོན་དེ་ཚོ་ཚང་མ་ནི་ནང་པ་སངས་རྒྱས་པའི་གི་བསྟན་པ་དར་བྱས་ད་ཞི་བདེ་མཉམ་གནས་ཡོང་ཡ་གི་མཚོན་དོན་རེད་མ་གཞི་དེ་ལ་འཚེ་བའི་གི་མཚོན་དོན་དང་དམར་མཆོད་དང་དེ་འདྲའི་འཚེ་བ་ཅི་ཡོད་གར་མཚོན་དོན་ཡོད་མ་རེད། ཁ་ཅིག་གིས་ཡང་དེ་དམར་མཆོད་དང་འབྲེལ་བ་ཡོད་བཟོ་འདྲ་བྱས་བྱས་དེ་སྙིང་རེད་དེ་མཆིན་པ་རེད་དེ་རྩིབ་མ་རེད་ཅེས་འདི་འདྲའི་གསུང་མཁན་ཡོད་རེད། དེ་ཚོ་དེ་ལོག་ལམ་ལ་འགྲོ་གི་ཡོད་རེད། ད་ང་ཚོ་དེ་དེ་འདྲས་མ་རེད་པས། དེ་ནང་པ་སངས་རྒྱས་ཀྱི་བསྟན་པ་དར་བའི་མཇུག་ལ་ང་ཚོ་དེ་འདྲའི་འཚེ་བ་དང་ཨ་ནི་དམར་མཆོད་ཀྱི་རིགས་དེ་རྩ་བ་ནས་ཡོད་མ་རེད། མི་འབོར་ཕོན་ཆེ་གནས་ཡུལ་དགོན་སྡེ་ཁག་དང་ཚོགས་པ་སྐྱིད་སྡུག་ཆེ་ཁག་ཏུ་ལོ་གསར་སྔ་རོལ་དུ་སྡེར་ཁ་ཁ་ཟས་འབོར་ཆེན་བཟོ་ཡི་ཡོད་པ་བཞིན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྡེར་ཁ་ཁ་ཟས་སྲེག་བཞིན་པའི་སྐབས། ཁ་ཟས་བཟོ་མཁན་བཀྲ་ཤིས་དབང་རྒྱལ་ལགས་ཀྱིས་གཙུག་ལག་ཁང་དུ་ཁ་ཟས་བཟོ་མི་དཀོན་པས་ཁ་ཟས་རིགས་མི་འདྲ་བ་གཉིས་ལས་སྲེག་གི་མེད་པ་དང་། དེའི་ཁོངས་ནས་མཆོད་པ་འབུལ་ཆེད་དུ་བཀྲ་ཤིས་སྨུག་དུང་1500་ལྷག་སྲེག་བཞིན་ཡོད་ཅིང་། སྤྱིར་ལོ་ལྟར་གཙུག་ལག་ཁང་དུ་ཉ་ཤ་ཐེངས་གསུམ་རེ་སྲེག་གི་ཡོད་པ་དང་། ལོ་གསར་དང་འབུམ་ཚོགས། དམག་མིའི་འབུམ་ཚོགས་བཅས་ཡིན་པ་གསུངས་བྱུང་། སྤྱིར་བཏང་ང་ཚོ་ད་བོད་པའི་སྐད་ཀྱི་ལོ་གསར་སྐད་ཀྱི་སྡེར་ཁ་ཅིག་ཆ་ཚང་བཀྲམ་ན་ད་སྣ་ཁ་མང་པོ་ཡོད་ར། ང་ཚོ་གཙུག་ལག་ཁང་ལ་ད་སྡེར་ཁ་སྒྲིག་ཡ་དེ་གཙོ་བོ་དེ་ད་དེ་ཉ་ཤ་དེ་བྱས་ཨ་ནི་སྨུག་དུང་བྱས་ད་དེ་གཉིས་རང་རེད་མིན། བཞུགས་སྒར་དྷརམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།